སྨྱོན་པ་རེད། ཆོས་ཞེ་པོ་ཡག་པོ་བྱེད་ཨ་ལོ། ཉམས་ལེན་བྱེད་ན་ལམ་སང་སངས་རྒྱས་ཀྱི་རེད་འདུག། ང་ཚང་ཨོ་ཊོ་སྒུག་བསྡད་རེད་དགེ་འཛོམས་ལགས། ཨོ་ཊོ་ལས་མི་མགྱོགས་ཤིག་འདུག་ཁམས་ཚང་མ་ཨོ་ཊོ་འདི་ནས། ད་སྨྱོན་པ་རེད། ཅ་ལག་ཨོ་ཊོ་མེ་ཊོ་སི་ཊེ་ཤན་དང་འགྲོ་ཡ་རེད། ཨོ་ཊོ་ནང་ལ་ང་ཚོ་གསུམ་དེ་རྒྱབ་ལ་སོབ་སོབ་བྱས་ནས། ང་ཚོ་གུ་རུབ་ལེ་རེད་ལེ་རེད། ང་ཚོ་གུ་རུབ་མཐའ་མ་འདིར། ད་ང་ཚོ་དེ་མེ་ཊོ་ནས་ནི་ང་ཚོ་ཕར་སི་ཊེ་ཤན་དང་འགྲོ་ཡ་རེད། དེ་རེད། མེ་མདའ་ཞུས་ཤིག་རྒྱ་མི། དེ་ཕོག་ནི་དེ་ལ། ད་ང་ཚོ་ཊེན་སི་ཊེ་ཤན་རེད། མེ་འཁོར་བབས་ཚུགས་ལ་སླེབས་སོང་། རེད། ད་ང་ཚོ་སྡེ་ཚན་གཅིག་རེད། ང་ཚོ་ཅི་དེ། ང་ཚོ་འདི་རེད་ལ། ཅང་སུའུ་གུ་རུབ་རེད། ཡང་ཁོ་ལན་ཆགས་འདུག་རྐུ་མ་རྩེ་གཅིག་རེད། རྐུ་མ་རྩེ་རེད། ང་ཚོ་བི་ཇེ་ཝ་ར་སླེབས་ཚར་རེད། དགེ་འཛོམས་གང་སླེབས་འགྲེལ་བཤད་ཡོད་ད། ཨ་ཏྲེ་མིང་ཏོ་བ་ཡ་ཡིན་ད། བི་ཇེ་ཝ་ར་སླེབས་སླེབས། བི་ཇེ་ཝ་ར་སླེབས་རེད་ལགས་སོ། ང་ཚོ་ཨམ་ར་བ་ཏི་འགྲོ་ཡ་རེད། ང་ཏེས་ཞོགས་པ་ཁ་ལག་ཟ་མེད་འོང་མེད་ས་འདུག་འོ་ར་ང་ཚོ་སྦྱིན་བདག་ཆེན་མོ། བེག་གི་དང་དང་ཨ་ནི་དུ་གྲོ། གྲོ་ཅོག་ཙོ་ཞིག་ཏུ་ཨང་མ་སོ། དེ་ཚོ་དེ་འདྲ་དགའ་བོ་ཡོད། ཨ་མ་རེད་ཟེར་འདུག་ད། ཨུ་ན་ནག་རི་ནག་རྐྱང་ཆགས་ཟིག་ཤི་སོ། ད་དེ་ཨོ་ཊོ་སྐད་ཆ་བཤད་དེ་རེད། ཨམ་ར་བ་ཏི་འགྲོ་ཡ་ལ། ཚ་ཚོ། ད་ང་ཚོ་ཨོ་ཊོ་ནང་ཆུ་ཚོད་1་དང་ཕྱེད་ཀ་འགྲོ་རེད། ག་ལེར་ད། ག་ལེར་དེ་ཚང་མ། ད་རུམ་ཚང་ག་འགྲོ་ད་ད་ད་ཧའོ་མེ་ག་ལེ་མེ་ང་ཚོ་ཚང་མ། ང་ཚོ་དང་པོ་ཆུ་ཚོད་11་འགྲོ་དེ་རེད་ལེ་ལ་ད། འདི་རེད་མོ་ཡང་ཁ་ལ་རའི་མ་ཡིན་ཅེ་མོ་དེང་ད། ཡིན་མོ་ལ་རའི་མ་འདི་ཁ་ལ། འདི་རེད་ཀྱི་འདི་རང་རེད། དགེ་སློང་ཚོ་རུམ་ཚང་ག་འགྲོ་སོང་ད་ང་ཚོ་ཅ་ལག་གི་འདི་ནས་ཡང་འགྲོ་རེད། ཆུང་དུས་སྐར་ནས་ད་ལྟ་བར་དུ། ང་ཚོ་གསུམ་མེ་ལ་ལ་ཉོས་ཡིན་འདི། ཟུང་ནས། གནང་དགོས་བྱུང་། གཙང་གཙང་འདི་དགེ་འཛོམས། མི་གཙང་འགྲིག་ཅེར་ཏེ། གོང་ན་བུ་དེ་ཚོ་ཕར་ཆུ་རྒྱག་འགྲོ་ཡ་ནི། དེ་མི་ཤེས་ན་ཁ་ཆེ། དེ་མ་ཆུ་རྒྱག་འགྲོ་ཡ་ནི། སེམས་ཀྱི་སྐྱོན་ནི་ཁྱོད་ང་རྟག་པར་སེམས་སོང་ན། ད་བར་ཧང་ཡ་ཡ་ང་ལ་ང་བྱུང་། ངའི་བརྩེ་བའི་ཨ་མ། ང་ཚོ་ཉིན་མོ་ལ་ཟ་འགྲོ་རེད། ཆུ་ཚོད་4་ཟིན་ཚར་ཤག་ཉིན་མོ་ལ་ཟ་འགྲོ་རེད། ཨོ་ཕེ་ཏོ་རེད་འདུག་एसी का एलर्जी है। ཁ་ན། ཁ་ན་ལ་དེ། ད་ག་ལ་རེད། Egg fried rice, baby corn Manchurian, chilli chicken, chicken biryani. རྐང་པ་བར་དོན་དུ་ཅི་ཀིན་ག་ཅི། ཅི་ཀིན་བི་རི་ཡ་ནི། ཨ་འདི་ནང་ལོགས་ག་ལེ་ཡོད་རེད། སྙོམས་པ་རུ། དེ་ཤེས། ད། ཟའོ་ར་དང་པོ་ཡིན། ཁ་སོ། དེ་སྙོམས་མ་རོ་ས་རེད་ཟེར་ན་ཁོང་ཚང་ཁོ་རང་མང་ཤོས་ས་རེད། དེ་ང་ཚོ་དེ་ལ་ཤ་ཡི་ཟ་ག་ལེ་རེད། དེ་ལ་ཁ་ལ་ཟ་ག་འགྲོ་རེད། མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཉེས་ལས་ཐར་གྱུར་ཅིག་འགྲོ་བའི་ནད་རྣམས་མ་ལུས་པ། འབྱུང་བ་མེད་པར་ཤོག་ད་ཁ་ད་འདི་ག་རེད། ང་རེད་ང་རེད། མི་ཚེ་གཅིག་ན་ཆོས་ལུགས་འགའ་ཞིག་དེ་ནི། དེ་དུས་འཁོར་དཔེ་ཆ། ནས་ང་ཚོ་ནི་བུ་ཚང་མ་འགྲོ་འདོད་རེད། དེ་རིང་ཕ་ལ་ནི་དུས་འཁོར་དུས་རྒྱུན་སྐྱོར་རེད། དུས་འཁོར་སྐྱོར་རེད། དུས་འཁོར་གཅིག་སྐྱོར་རེད། དུས་འཁོར་གཅིག་ལེའུ་གཅིག་སྐྱོར་རེད། ལེའུ་ཁ་རེ་དུས་རྒྱུན་རེ་ཁ་རེ་གཅིག་སྐྱོར་རེད། དུད་འགྲོའི་རྒྱུད་རྣམས་རྣམ་པ་བཞི་དང་། སྣ་ཚོགས་ས་དང་འོག་ཏུ་མི་རྣམས་ཀྱི། དམྱལ་བ་དང་དབུས་སུ་ཡང་དག་གི་ཆུ་ལ་ལན་ཆགས་དང་། གོང་བཞིན་ལུས་དང་ཡེ་ཤེས་ནི། སེམས་ཁྲལ་བྱས་ནས་ཁྱེད་ཡོང་བ་མེད། མི་ལུས་དེ་ནས་ཡང་བསྐྱར་མེད། ཤི་ན་ཁྱེད་རྒྱུ་གང་ཡང་མེད་སོ། ད་རེས་ཉིན་མོ་ང་ཚོ་མཉམ་དུ་འཛོམས་ནས་སྐྱིད། གནས་རྣམས་དག་པའི་ལག་པ་གཉིས་ཀྱིས་ཁྲོ་རྒྱལ་ཁྲོས་པ་དག་པའི་དང་བ། ལྟོ་བ་ས་ལ་རེག་པ་ཉིད་དེ་མཉམ་དང་མི་མཉམ་སྤྱོད་པ་ཆོས་འཁོར་དང་ནི་གནས་པ་ནི། རང་དོན་གོ་བ་བཟུང་སྟེ་རྣམ་གསུམ་གྲུབ་པའི་དབང་གིས་རྫོགས་ནས་རྣམ་པར་གཞོམ་པའི་དོན་དུ། གང་ཞིག་ནུས་པའི་གླང་ཆེན་འཕྲལ་དུ་ངེས་པར་ལྟུང་བ་དེ་ལ་སྲོག་ཆགས་ཕྲ་མོ་དག་ཏུ་ནི། མཉམ་ལ་སོམ་མཉམ་ལ་སོམ། བོད་སྐད་ཐོག་ལ་ག་རེ། དཔལ་ལྡན་འབྲས་སྤུངས་མཆོད་རྟེན་རེད་བ། ད་དེ་ཚོ་ས་ཆ་དེ་ག་བ་ཡོད་རེད། རྒྱ་གར་ལྷོ་ཕྱོགས་ཨན་དྷ་ར་པར་དེཤ་གི་ཌི་སི་ཊིག་གུན་ཊུར། ཨམ་ར་ཝ་ཏི་གི་གྲོང་ཚོ་ཞིག་འདུག་བ། ཊའུན་དེ་ན་ཡོད་རེད་བ། དཔལ་ལྡན་འབྲས་སྤུངས་རའི་མིང་དེ་ག་འདྲ་རེད་དང་པོ་རེད་བ། ད་སྔོན་མ་གི་སངས་རྒྱས་གཉིས་པ་གསེར་ཐུབ་ལས་བྱུང་སྔོན་མ། ལུང་པ་འདི་ལ་ཡ་ཨ་ནི་མུ་གེ་ཆེན་པོ་ཞིག་ཐེབས་ཤག་མུ་གེ་ཞེ་པོ་ཞིག་ཐེབས་པ་ད། མུ་གེ་ཐེབས་དུས་ཀ་སངས་རྒྱས་གསེར་ཐུབ་ཀྱིས་ཨ་ནི་རྫུ་འཕྲུལ་སྟོན་བྱས། རྫུ་འཕྲུལ་སྟོན་བྱས་ཨ་ནི་འབྲས་ཀྱི་ཆར་པ་བབས་ད། འབྲས་ལ་ལྷག་པར་འབྲས་ཨའུ་བར་ད་འདྲ་ས་འབྲས། རའི་སི་ཟ་ཡ་བྱེད་བ་འབྲས་དེ། འབྲས་ཀྱི་ཆར་པ་བབས་དུས་ག་ཅི་རེད། མི་དེ་ཚོ་གིས་མི་དང་སེམས་ཅན་ཚང་མ་གིས་ད་ཟ་ཡ་རག་རེད་བ། ཁ་ལག་ཟ་གྲོད་ཁོག་རྒྱགས་ད། འབྲས་དེ་ཆར་པ་ག་ས་བབས་ཤག་ལབ་ན། ཉི་མ་12ཀྱི་ས་ལ་ཆར་པ་བབས་ཤག་ལབ། ད་འབྲས་ཀྱི་ས་ཉི་མ་12ཀྱི་ད་གོམ་པ་རྒྱག་ཡ་ཉི་མ་12ཀྱི་ས་འགྲོ་གོམ་པ་རྒྱག་ཡ་བྱེད་བ། དེ་ག་ས་བར་དུ་ཆར་པ་བབས་ད། ད་ཆར་པ་བབས་དུས་ཀ་ལ་མི་དང་སེམས་ཅན་ཚང་མ་ད་ཁ་ལག་ཟས་མུ་གེ་དེ་ཞི་རེད། མུ་གེ་ཞི་རེད་ད། དེ་བབས་དུས་ད་འབྲས་ལྷག་མ་བྱེད་རོ། ལྷག་མ་དེ་ཡར་སྤུངས་ཤག་ད། རྗེས་ལྷག་མ་སྤུངས་ནས་ག་རེ་བཞེངས་རེད། མཆོད་རྟེན་བཞེངས་རེད་འདུག་འདི་ལ། དཔལ་ལྡན་འབྲས་སྤུངས་ལ་སོགས་འབྲས་ཟ་ཡ་འབྲས་བྱས་ཡ་སྤུངས། ཨ་ནི་མཆོད་རྟེན་བཞེངས་ན། དཔལ་ལྡན་འབྲས་སྤུངས་མཆོད་རྟེན་ལ་མིང་འདི་འདྲས་རང་རེད་ལོ། ད་དེ་གནས་འདི་རྩ་ཆེན་པོ་ག་ནས་ཆགས་རེད། གཙོ་བོ་ག་ཆགས་རེད་ཁོ་ན་དུས་འཁོར་ལོ་དབང་འདི་དང་པོ་དེ་ལ་བསྐུར་རེད་ད། དུས་འཁོར་དབང་འདི་བཅོམ་ལྡན་འདས་ཀྱིས་དགུང་གྲངས་81ལོ་ལ་ཡ་བཅོམ་ལྡན་འདས་ཀྱི་ཆོས་ཐ་མ་འདི་ཡིན་གསུངས་པ་རེད། ད་བཅོམ་ལྡན་འདས་ག་དུས་ཁོང་སྐུ་བཞེངས་ཀྱི་བཤད་རེད། དགུང་གྲངས་81གི་ས་ག་ཟླ་བའི་ཚེས་15ལ་སྐུ་བཞེངས་བཤད་རེད་བ། འདི་ག་དུས་གསུངས་རེད། དགུང་གྲངས་81བ། བོད་ཟླ་3པའི་ཚེས་15ནག་པ་ཟླ་བའི་ཉ་ལྕགས་འབྲུག་ནག་པ་ཟླ་བའི་ཉ་བཅོམ་ལྡན་འདས་ཆོས་གསུངས་ད་འདི། ད་ཆོས་ཀྱི་ཐ་མ་དེ་ད་ཆོས་ཀྱི་ནང་ལོགས་ནས་ད་ཡོད་ནས་མེད་ནས་གསུངས་ཡིན་རུང་ད་གཙོ་བོ་དེ། ད་གསུང་ས་དེ་སུ་གསུངས་རེད། ཤམྦྷ་ལ་གི་རྒྱལ་པོ། ཆོས་རྒྱལ་ཟླ་བ་བཟང་པོ། ཕྱག་ན་རྡོ་རྗེའི་སྤྲུལ་པ། ད་སངས་རྒྱས་ལྔ་ཚང་མ་ཧོ་རེ་ཕྱག་ན་རྡོ་རྗེའི་རྒྱུད་ནས་གསུངས་སྐོར། ཕྱག་ན་རྡོ་རྗེའི་སྤྲུལ་པ། དེའི་ནང་བཞིན་ཤམྦྷ་ལ་གི་རྒྱལ་ཕྲན་96། 96། དེ་འདྲ་གི་རྒྱལ་པོ་96། ལྷ་དང་མི་དང་ལྷ་མ་ཡིན་དང་དེ་འདྲ་མང་པོ་ཅིག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་རེད་ད། དུས་འཁོར་གྱི་ཆོས་དེར་གསུངས། ད་ཐང་པོ་དང་པོ་འདི་ཕྱིན་ནི་འདི་འདི་རྩ་ཆེན་པོ་ཆགས་རེད་བ། སངས་རྒྱས་ག་རེ་བྱས་རེད། དུས་འཁོར་གྱི་དུས་འཁོར་ལོ་ལྷ་ཞིག་འདུག་འདི་ལ་སྤྲུལ་བྱས་ཆོས་གསུངས་རེད་ལོ། འདི་ཕྱིན་ནི་མང་པོ་ཅིག་གིས་ནང་པ་མང་པོ་ཅིག་གིས་འདི་ངོས་ལེན་བྱེད་ཀྱི་མ་རེད། ད་ཚོས་དུས་འཁོར་ལ་ངོས་ལེན་བྱེད་ཀྱི་མི་འདུག་ནང་པ་འདི་ཚོས། དེ་ཧི་ན་ཡ་ན་འདི་ཚོ་ཤྲི་ལང་ཀ་འདི་ཚོ་ཞེ་པོ་ཞིག་ངོས་ལེན་བྱེད་ཀྱི་མ་རེད། ཁོང་ཚོས་འདི་ངོས་ལེན་བྱེད་ཀྱི་མ་རེད། ད་སངས་རྒྱས་ག་རེ་བྱས་རེད། དུས་འཁོར་ལྷ་ལ་སྤྲུལ། དེ་ཆོས་གསུངས་རེད། སངས་རྒྱས་འདི་ཆོས་གསུངས་ནས་ཨ་ནི་ཤམྦྷ་ལའི་རྒྱལ་པོ་ཆོས་རྒྱལ་ཟླ་བ་བཟང་པོ་ག་རེ་བྱས་རེད། འདི་ཆོས་འདི་ཁྱེར་ནས་ཆོས་འདི་སྤེལ་རེད་ད། རྒྱ་གར་ཡང་སུས་ཁྱེར་ནས་རེད་ད། དུས་རབས་8པ་9པ་8པ་སྐད་ཞིག་འོ་ད། ད་ཤམྦྷ་ལ་ལ་ཆོས་ཞེ་པོ་ཞིག་འདུག་ཟེར་རོ། ཆོས་ཞེ་པོ་ཡག་པོ་ཅིག་ཧ་ལོ། ཉམས་ལེན་བྱས་ན་ལམ་སང་སངས་རྒྱས་ཀྱི་རེད་འདུག་ཟེར་ད། དེ་ཅིག་སྤྱི་ལུགས་པ་དུས་ཞབས་པའི་གིས་ཤམྦྷ་ལ་འགྲོ་རེད་ལབ་འོ་ད། ཤམྦྷ་ལ་འགྲོ་ད་ལ་ག་ལ་ཡ་ནི། རིགས་ལྡན་གྱི་སྤྲུལ་པ་དེ་འདྲས་ཐུག་བྱས་ནི་ཤམྦྷ་ལ་ཆོས་ཁྱེར་ནས་རེད་ཟེར་ད་རྒྱ་གར་ལ། རྒྱ་གར་ལ་ཁྱེར་ད་དེ་རྙོག་དྲ་མང་པོ་བྱུང་། རྒྱ་གར་གྱི་ཁ་ཤས་ཀྱི་ཆོས་ཡག་པོ་རེད་མ་རེད། རྩོད་པ་མང་པོ་ཐུག་བྱས་མཐར་མཐར་དེ། དུས་འཁོར་ཆོས་འདི་ནང་པའི་ཆོས་དངོས་གནས་རེད་ཤག་ལབ་ནས་ད་རྒྱལ་ཁ་ཐོབ་ཁོང་ཚོ། དེ་ནས་ནི་བོད་ལ་དར་ཡས་འགོ་བཙུགས་ར། མེ་ཡོས་ལོར་1827རེད་བ། དགེ་བཅུ་ཟླ་བའི་འོད་ཟེར་གྱི་ཐོག་མ་དེ་བོད་ལ་ཡ་དར་རེད། ད་དེ་ལ་ལུགས་འདྲ་མི་འདྲ་ཡོད་རེད། ལུགས་ད་ལུགས་གཉིས་དེ་སྐད་གྲགས་ཆེ་ཤོས་རེད། འབྲོ་ལོ་ཙཱ་བ་འབྲོ་ལུགས། རྭ་ལོ་ཙཱ་བ་རྭ་ལུགས། དེ་གཉིས་ལུགས་དེ་གཉིས་རེད། རྭ་ལུགས་དང་འབྲོ་ལུགས་རེད། རྭ་དང་འབྲོ། ད་དེ་ལས་དུས་གར་ད་དེང་སང་སུས་བྱེད་དགོས་རེད། ཉམས་ལེན་བྱེད་མཁན་སུ་རེད། ད་མང་པོ་ཡོད་རེད་བ། ད་དེང་སང་ཉམས་ལེན་བྱེད་མཁན་ཆོས་ལུགས་ཕལ་ཆེར་ཚང་མ་བྱེད་དགོས་རེད། ད་གཙོ་བོ་སུས་བྱེད་དགོས་རེད། དུས་འཁོར་གྱི་དམིགས་བསལ་གྱི་སུས་བྱེད་འདུག་ཇོ་ནང་ད་དམིགས་བསལ་གྱི་དུས་འཁོར་ཁོ་རང་མེན་རེད། ད་ཊར་གེ་ཊི། ད་གཞན་དག་ཚོ་ག་རེ་སའིཌ་རེད། ད་དགེ་ལུགས་འདུག་དགེ་ལུགས་ལ་བྱེད་ཀྱི་རེད། ད་རྣམ་རྒྱལ་གྲྭ་ཚང་གཙོ་བོ་དེ་དུས་འཁོར་རེད། སྤྱིར་བཏང་དགེ་ལུགས་ཆ་ཚང་གི་ལྟ་གྲུབ་ལ་དུས་ག་ལ་ཡ་མང་པོ་ཡོད་ར། ཁོང་ཚོ་གསང་བདེ་འཇིགས་གསུམ་ད་མང་པོ་འདུག་དེ་ནས་དུས་འཁོར་དེ་ཡང་ཅིག་ཡན་ལག་ཅིག་རེད། འོ་འདི་འདྲ་རེད་ད། བོད་ལ་འདི་འདྲ་ཞིག་དར་རེད་ད། ད་ལྟ་དར་བཞིན་པ་རེད། སྡིག་ལྡན་25དེ་ག་བྱེད་དགོས་ད། ཡིན་དྲག་པོ། དྲག་པོ་འཁོར་ལོ་རུ་དྲ་ཅཀྲ་ཡིན། ད་ཀླ་ཀློའི་གི་རྙོག་དྲ་མང་པོ་བཤད་བྱས་རོ། ཀླ་ཀློའི་གི་ད་ཞེ་པོ་ཅིག་སྡུག་ཅག་བྱེད་དུས་ག་ལ་ཡ་རོ། འཇིག་རྟེན་ན་འདི་འཛམ་བུ་གླིང་འདི་རྙོག་དྲ་བྱེད་དུས་ག་ལ་ཨ་ནི་དྲག་པོ་འཁོར་ལོ་སླེབས་བྱས་ཤམྦྷ་ལ་ནས་སླེབས། དེ་ནས་མར་བརྒྱབ་ནས་རོ། ཚང་མ་ཏག་ཏག་བཟོ་གི་ཡོད། བྱེད་དུས་ག་ཨ་ནི་གཞི་ནས་ཡང་མགོ་ནས་ཡང་ཞི་བ་ཞི་བདེ་བྱེད་ཀྱི་ཡོད་ལབ་པ་རེད། ཤམྦྷ་ལ་ཧོ། ཤམྦྷ་ལ་ཧོ་ཡོད་རེད། ཤམྦྷ་ལ་ད་ལྟ་གི་གོ་ལག་ནང་བཏང་བས་ན། གོ་ལག་ནང་བཏང་བས་ན་ཧོ་རེད། ཀ་ལ་ཤ་གི། ཀ་ལ་ཤ་གི་བ་ཟེར་ཡོད་རེད། ཀོ་ལ་ཤ་གི་ལྷོ་ཕྱོགས་ཕྱོགས་ཡོད་རེད། གོ་ལག་གི་བཟོ་སྟངས་ཤིག་ལ་ཡུ་ཊུབ་ཡོད། ཡུ་ཊུབ། ཡུ་ཊུབ་ཡུ་ཊུབ་ཡོད། ཀ་ལ་ཤ་གངས་ལྡན་ཤམྦྷ་ལ་རྒྱ་ལི་བོད། ཀ་ལ་ཤ་གངས་ལྡན། གངས་ལྡན་ཀ་ལ་ཤ་གངས་ལྡན་ཤམྦྷ་ལ་འོ་དེ་རེད། ཤམྦྷ་ལ་རེད་འདི་འདུག་ང་ཚོ་གནས་མཇལ་ཚར་རེད། ད་ང་ཚོ་ལོག་འགྲོ་བསྡད་ཡོད་རེད། ལོག་ཚར་རེད། གནས་མཇལ་ཚར་རེད། ག་འགྲོ་ཡིན་ཁྱོད། ཧོ་ར་ལ། ས། ས་འགྲོ། ས་དང་དུང་། ས་དུང་ས་དུང་ཅུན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 ་རེད། ད་ང་ཚོ་ལོག་བསྡད་རེད། ཨ་པད་མ་དང་ཨ་ནི་རྒྱབ་ཨོ་ཊོ་རྒྱབ་བསྡད་བསྡད་རེད། ང་ཚོ་བུ་མོ་གསུམ་སོང་ཞིག་ཡིན། ལོ་མི་འདྲ་བསྡད་རེད་ཁ་སང་། དེ་ཡང་ང་ཚོ་དེ་འགྲོ་རེད། ཨ་ཇན་ཏ་ཨ་རོ་ར་འགྲོ་རེད། དེ་ནས་མར་ཐོན་འགྲོ་རེད། རུམ་ནས་མར། Baby corn Manchurian? Yes. འདི་ག་རེ། འགྲོ་ལུ་མེད་རེད། དེ་བས་རེད།